ཁ་སང་རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་བདམས་ཐོན་ཌོ་ནལ་ཏྲམ་ལ་ཞི་འཇམ་གྱི་ཐོག་ནས་སྲིད་དབང་འཕོ་འགྱུར་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་བཞིན་སྲིད་འཛིན་ཇོ་བྷའི་ཌེན་གྱིས་ད་རེས་ཀྱི་འོས་བསྡུ་འདིའི་ནང་ལ་ཁོང་རང་གི་འོས་མི་ལྕམ་ཀ་མ་ལ་ཧེ་རིས་ལ་རྒྱལ་ཁ་ཐོབ་མེད་ཀྱང་། རྒྱལ་ཡོངས་མང་ཚོགས་ལ་རྒྱལ་ཁབ་འདི་གཅིག་སྒྲིལ་བྱེད་རྒྱུར་སེམས་སྐུལ་གནང་ཡོད་པ་རེད། The people vote and choose. མི་མང་གིས་རང་གི་འགོ་ཁྲིད་གདམ་ག་དང་འོས་འདེམས་བྱེད་ཀྱི་ཡོད་པ་རེད། དེ་ཡང་ཞི་བའི་སྒོ་ནས་བྱེད་ཀྱི་ཡོད་རེད། ང་ཚོ་ནི་དམངས་གཙོའི་རྒྱལ་ཁབ་ཞིག་གི་ནང་ཡོད་པས། མི་མང་གི་མངོན་འདོད་དེ་དུས་རྟག་ཏུ་རྣམ་པར་རྒྱལ་ཐུབ་ཀྱི་ཡོད་རེད། དེའི་སྔོན་དུ་ཌོ་ནལ་ཏྲམ་གྱིས་འོས་བསྡུའི་རྒྱལ་ཁའི་གཏམ་བཤད་འདིའི་ནང་ལ་ཆིག་སྒྲིལ་བྱ་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་བྱས་པ་དང་འབྲེལ། འོས་འཕེན་མང་ཚོགས་ཀྱིས་ད་རེས་གཡས་ཕྱོགས་སུ་ཁ་བསྒྱུར་བྱས་པ་དེ་ཡིས་ཁོང་རང་ལ་རྒྱལ་ཁ་སྟབས་བདེ་ཞིག་ཐོབ་ཡོད་པ་དེ་ངོས་ལེན་གནང་ཡོད་པ་རེད། They came from all corners. ཕྱོགས་མཐའ་ཚང་མ་ནས་ཡོང་བཞིན་པའི་ལས་བཟོ་བའི་མཐུན་ཚོགས་དང་། ཨ་མི་རི་ཀའི་ཨ་ཧྥེ་རི་ཁའི་མི་རིགས་ནག་པོ་དང་། ཧི་སི་པེ་ནིག་མི་རིགས། ཨེ་ཤི་ཡ་དང་ཨ་རབ་མི་རིགས། དེ་བཞིན་ཨ་མི་རི་ཀའི་ཁ་ཆེ་མི་རིགས་སོགས་ཚང་མ་འཛོམས་ཡོད། འབྱུང་ཁུངས་ཀྱི་རྒྱབ་ལྗོངས་འདྲ་མིན་ཡོད་པའི་སྤྱི་དམངས་རྣམས་ཐུན་མོང་གི་རྩ་དོན་ཞིག་གི་ཐོག་ལ་གཅིག་སྒྲིལ་བྱས་པ་འདི་ནི་ལོ་རྒྱུས་རང་བཞིན་ལྡན་པའི་འགྱུར་བ་ཞིག་རེད། Core of common sense. འོན་ཀྱང་ལོ་ངོ་བཞིའི་སྔོན་དུ་སྲིད་འཛིན་ཇོ་བྷའི་ཌེན་ལ་འོས་འདེམས་ཀྱི་རྒྱལ་ཁ་ཐོབ་པ་འདི་ལ་ཌོ་ནལ་ཏྲམ་གྱིས་ངོས་ལེན་གནང་མེད་པ་རེད། ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ། སྲིད་འཛིན་འོས་བསྡུའི་གྲུབ་འབྲས་ངོས་སྦྱོར་གཏན་འབེབས་གནང་བའི་བརྒྱུད་རིམ་འདིའི་སྐབས་སུ། ཌོ་ནལ་ཏྲམ་གྱིས་ཁོང་རང་གི་རྒྱབ་སྐྱོར་བ་ཁོང་ཁྲོ་ཅན་གྱི་ཁྱུ་ཚོགས་ཤིག་གིས་གྲོས་ཚོགས་ཁང་ཆེན་གྱི་ཐོག་ལ་རྒོལ་རྡུང་དྲག་པོ་བྱེད་བཞིན་པའི་དུས་རིང་འདི་ལ། ཌོ་ནལ་ཏྲམ་གྱིས་འགོག་ཐབས་མ་བྱས་པར་བརྙན་འཕྲིན་གྱི་ཐོག་ལ་ལྟ་བཞིན་ལྷོད་ཡངས་སུ་བསྡད་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་དེ་སྔོན་གྱི་གནས་ཚུལ་དེ་དང་མི་འདྲ་བའི་ཁྱད་པར་དེ་དག་གསལ་སྟོན་གནང་ཡོད་པ་རེད། ང་ཚོས་རྒྱལ་ཁབ་ཀྱི་གདམ་གའི་ཐག་གཅོད་དེ་ལ་ངོས་ལེན་བྱེད་ཀྱི་ཡོད། ངས་ཐེངས་མང་ཞུས་ཟིན་པ་ལྟར། རང་ཉིད་ལ་རྒྱལ་ཁ་ཐོབ་པའི་སྐབས་གཅིག་པུར་ང་ཚོས་རྒྱལ་ཁབ་དེ་ལ་དགའ་སེམས་བྱ་རྒྱུ་ཡོད་མ་རེད། རང་གི་ཁྱིམ་མཚེས་དང་མོས་མཐུན་བྱས་པའི་དུས་སྐབས་གཅིག་པུར་དགའ་མོས་བྱ་རྒྱུ་དེ་མ་རེད། དེ་དང་ཕྱོགས་མཚུངས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་འོས་འདེམས་ཀྱི་བརྒྱུད་རིམ་ལམ་སྲོལ་འདིའི་སྐོར་ལ་དོགས་འདྲི་འདི་དག་མཚམས་འཇོག་བྱ་རྒྱུར་རེ་སྐུལ་ཤུགས་ཆེ་གནང་ཡོད་པ་རེད། It is honest. འོས་བསྡུ་ལམ་སྲོལ་འདི་ནི་དྲང་བདེན་དང་ཕྱི་གསལ་ནང་གསལ་རེད། རྒྱལ་ཁ་དང་ཕམ་ཉེས་གང་བྱུང་རུང་དེ་ལ་ཡིད་ཆེས་བྱེད་ཆོག་པ་ཞིག་རེད། Win or lose. མཐའ་དོན་དུ་ད་རེས་ཌོ་ནལ་ཏྲམ་ལ་འོས་འདེམས་ཀྱི་རྒྱལ་ཁ་ཐོབ་པའི་རྗེས་སུ་ཕྱི་ལོ་2025འི་ཕྱི་ཟླ་དང་པོའི་ཚེས་20འི་ཉིན་མོ། སྲིད་འཛིན་གྱི་ལས་དུས་གཉིས་པ་ཞིག་གི་དམ་འབུལ་མཛད་སྒོ་དེ་བྱེད་ཀྱི་ཡོད་པ་རེད།